རྣམ་པ་ཚོ་ཁམས་བཟང་། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། སྤྱི་ཟླ་12་ཀྱི་ཚེས་14་ཉིན་མོ་ནི་ཨ་རིའི་རྩ་ཁྲིམས་ནང་དུ་ཨ་མེ་རི་ཀའི་མངའ་སྡེ་སོ་སོ་གི་ནང་དུ་འོས་འདེམས་འཐུས་ཚོགས་ཀྱིས་ཨ་རིའི་སྲིད་འཛིན་ལ་འོས་ཤོག་འཕེན་སྲོལ་ཡོད་པ་ལྟར། གཟའ་ཟླ་བའི་ཉིན་ལ་ཨ་མེ་རི་ཀའི་མངའ་སྡེ་50་དང་རྒྱལ་ས་ཝ་ཤིང་ཊོན་བཅས་ཀྱི་ས་གནས་སུ་ཨ་མེ་རི་ཀའི་འོས་འདེམས་འཐུས་ཚོགས་ཀྱི་ངོས་ནས་ཨ་རིའི་སྲིད་འཛིན་ལ་འོས་ཤོག་འཕངས་ཡོད་པ་རེད། དེའི་མཇུག་འབྲས་ལ་ཇོ་བྷའི་ཌེན་མཆོག་ལ་འོས་ཤོག་གི་གྲངས་ཀ་306་ཐོབ་ཡོད་པ་དང་། སྲིད་འཛིན་ཌོ་ནལ་ཁྲམ་མཆོག་ལ་འོས་ཤོག་གི་གྲངས་ཀ་དེ་232་བཅས་ལས་ཨ་མེ་རི་ཀའི་སྲིད་འཛིན་46་པ་དེ་ཇོ་བྷའི་ཌེན་འདེམས་ཐོན་བྱུང་ཡོད་པ་རེད། དེ་རིང་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཨ་མེ་རི་ཀའི་མང་གཙོའི་ལམ་ལུགས་ཁྲོད་ཀྱི་འོས་འདེམས་འཐུས་ཚོགས་ཟེར་བ་དེ་ཇི་ལྟར་བྱུང་བ་དང་དེའི་དབང་ཚད། གཞན་ཡང་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཐེངས་འདིའི་འོས་བསྡུའི་བརྒྱུད་རིམ་གྱི་ཁྲོད་ནས་དྲང་སྙོམས་བྱུང་མ་སོང་ཅེས་ཁྲིམས་གཏུག་བྱེད་བཞིན་པ་དེ་ཚོ་ཉེས་མེད་གྱུར་ཡོད་པ་གི་རྒྱུ་མཚན་གང་ལ་ཐུག་ཡོད་པ་བཅས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་སྟེང་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོས་གཟའ་ཟླ་བ་གི་ཉིན་ལ་ཨ་མེ་རི་ཀ་གི་མངའ་སྡེ་50་གི་ནང་ལ་འོས་འདེམས་འཐུས་ཚོགས་ཀྱི་ངོས་ནས་ད་འོས་ཤོག་གི་གྲངས་ཀ་དེ་ཕྱིར་བསྒྲགས་བྱུང་ཡོད་པ་རེད། གཞུང་འབྲེལ་གྱི་ཐོག་ནས་ད་འདེམས་ཐོན་སྲིད་འཛིན་དེ་ཇོ་བྷའི་ཌེན་ཡིན། ག་ས་ག་བ་ལ་ད་དེ་བསྒྲགས་འདུག་བ། དེ་ནང་བཞིན་ད་སྤྱི་ཟླ་དང་པོ་གི་ཚེས་6་ཉིན་ལ་ཨ་མེ་རི་ཀ་གི་ད་གྲོས་ཚོགས་ཀྱི་ནང་ལ་ཨ་ནི་འོས་འདེམས་འཐུས་ཚོགས་ཀྱི་འོས་ཤོག་གི་གྲངས་བཤེར་དེ་དེའི་ཉི་མ་དེ་ལ་བྱས་བྱས་ད་གཞུང་འབྲེལ་གྱི་གསལ་བསྒྲགས་བྱེད་ཀྱི་རེད་ལབ་ཀྱི་འདུག་སྐུ་ངོ་འདིའི་བར་ལ་ཁྱད་པར་གང་འགྲོ་གི་རེད་པས། ད་ལྟ་གྲུབ་འབྲས་ཕྱི་ལོགས་ཐོན་བཞིན་པ་འདི་དང་། ཨོ་ལགས་སོ། ད་ཕལ་ཆེར་ཁྱད་པར་འགྲོ་གི་མ་རེད་བསམ་གྱི་འདུག་ད་ཁ་སང་ང་ཚོ་སྲིད་འཛིན་གྱི་འོས་བསྡུ་བྱས་པའི་ཉི་མ་འདི་ནས་བྱས་བྱས་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་ད་སྲིད་འཛིན་འོས་ཐོབ་རེད་ཟེར་སྤྱི་བཏང་གསལ་བསྒྲགས་བྱུང་བ་རེད་བ། གསལ་བསྒྲགས་འདི་གསར་འགོད་པའི་ལས་ཁུངས་ཁག་ཚོས་ཚོད་དཔག་བྱས་བྱས་གསལ་བསྒྲགས་བྱས་པ་རེད། ཨ་ནི་ཁོ་རང་ཚོའི་འོས་ཀྱི་གྲངས་ཀ་ལ་ལྟ་གི་ལྟ་གི་བྱས་བྱས་ད་ཕལ་ཆེར་མངའ་སྡེ་འདི་ཐོབ་ཤག་མངའ་སྡེ་འདི་ཐོབ་ཤག་བྱས་བྱས་ཨ་ནི་ད་སྲིད་འཛིན་གཞོན་པ་འདི་སྲིད་འཛིན་འོས་ཐོབ་ཤག་ཟེར་ཡག་འདུག་ཟེར། ཡིན་ནའི་གཞུང་འབྲེལ་ཐོག་ནས་གཏན་འབེབས་བྱས་ཏེ་ཁ་སང་གཟའ་ཟླ་བ་རང་བྱས་པ་རེད་བ། ཁོས་འདི་བར་དེ་དུས་ཚོད་དེ་འགྲོ་དགོས་ཡ་རྒྱུ་མཚན་གཙོ་བོ་འདི་ཨ་ནི་མངའ་སྡེ་ཁག་ནང་ལ་འོས་བསྡུའི་ཉི་མ་ལ་འོས་གཡུགས་པའི་རྗེས་ལ་ཨ་ནི་གྲངས་བཤེར་ཡག་པོ་ཞིབ་ཚགས་པོ་བྱེད་ཡ་དེ་དེའི་ཉིན་མོ་ནས་ཚུགས་བྱས་ཨ་ནི་མངའ་སྡེ་མང་པོ་ལ་ཉི་མ་གསུམ་བཞི་འགོར་ཡོད་རེད། ག་རེ་བྱས་ཟེར་ན། ཉི་མ་ཁོ་ར་ལ་འོས་འཕངས་པ་དེ་ཚོ་ད་མང་ཆེ་འཕྲུལ་ཆས་ཐོག་ནས་བླུག་གི་ཡོད་ཙང་གྲངས་ཀ་དེ་ལམ་སང་བསགས་ཐུབ་དགོས་པ་རེད་དེ། དེའི་སྔོན་ལ་སྦྲག་ཐོག་ནས་གཡུགས་པ་དང་། ཨ་ནི་དེ་མིན་པ་དམིགས་བསལ་གྱི་འོས་བསྡུ་བྱས་པའི་དེ་ཚོ་ཚང་མ་གྲངས་ཀ་བརྒྱབ་དུས་ཉི་མ་ཁ་ཤས་ཤིག་འགོར་བ་རེད་བ། ཁོས་དེ་གས་ཚང་མ་ད་ཁ་ཤས་ཉི་མ་ཁ་ཤས་ནང་ཚར་བ་རེད། ཁ་ཤས་བདུན་ཕྲག་གཅིག་འགོར་བ་རེད། ཨ་ནི་ས་གནས་གཉིས་གསུམ་གྱི་ནང་ལ་འོས་ཀྱི་གྲངས་ཀ་དེ་གཏན་འཇགས་བྱས་བྱས་བསྐྱར་ཞིབ་བྱེད་དགོས་ཀྱི་འདུག་བྱས་བྱས་ས་ཆ་གཅིག་གཉིས་བྱེད་དགོས་བྱུང་བ་རེད། ཁོས་ད་མཐའ་མ་ཨ་ནི་ཁ་སང་གཟའ་ཟླ་བ་ཉི་མ་དེ་ཁྲིམས་ཐོག་ནས་གྲངས་བཤེར་དེ་ཚར་དགོས་ཀྱི་རེད། ཨ་ནི་གྲངས་བཤེར་ཚར་བྱས་མངའ་སྡེ་རེ་རེ་ནང་ལ་འོས་བསྡུའི་ཚོགས་ཆུང་ཟེར་ཡ་དེ་ཨ་ནི་མཐའ་མ་མངའ་སྡེ་རེ་རེ་ནང་ལ་མང་མོས་ག་པར་ཡོད་པའི་ཤོག་ཁག་ད་སྤྱི་མཐུན་ཚོགས་པ་ཡིན་ནའི་དམངས་གཙོ་ཚོགས་པ་ཡིན་ནའི་ཨ་ནི་དེ་ལ་ཨ་ནི་ས་གནས་སོ་སོའི་འོས་གྲངས་ཅིག་ཡོད་རེད། དེ་ཨ་ནི་གཏན་འབེབས་བྱས་བྱས་ཁ་སང་གཟའ་ཟླ་བ་ལ་དེ་བྱས་པ་རེད། དེ་བྱེད་དུས་ཨ་ནི་མངའ་སྡེ་རེ་རེ་བྱས་བྱས་ཨ་ནི་ཡང་གྲངས་ཀ་བསགས་དུས་ཨ་ནི་མཐའ་མ་རུ་བ་དེ་ད་ལྟ་འོས་བསྡུའི་ཉི་མ་ལ་ཚོད་དཔག་བྱས་པ་ནང་བཞིན་སྲིད་འཛིན་ཇོ་བྷའི་ཌེན་ལ་སྲིད་འཛིན་གྱི་འོས་ཀྱི་གྲངས་འབོར་བརྒྱ་ཆ་270་ལྷག་དེ་ལོངས་བྱས་ཨ་ནི་ད་གཏན་འབེབས་བྱུང་བ་རེད། ཁོས་འདུག་སེ་བྱས་དེ་མངའ་སྡེ་ཚོའི་ལས་ཀ་དེ་ཚར་བ་རེད། ཨ་ནི་བདུན་ཕྲག་གཅིག་རྗེས་ལ་ཨ་མི་རི་ཀའི་གྲོས་ཚོགས་ལ་མངའ་སྡེ་དེ་ཚོའི་གྲངས་འབོར་དེ་གས་ཡ་ཨ་ནི་སྙན་ཞུ་འགྲོ་གི་རེད། ཨ་ནི་སྙན་ཞུ་ཕྱིན་པའི་རྗེས་ལ་གྲོས་ཚོགས་ནས་གཏན་འབེབས་གནང་གི་རེད། ད་གྲོས་ཚོགས་གཏན་འབེབས་བྱས་པའི་སྐབས་དེ་གཅིག་བྱས་ན་གྲོས་ཚོགས་འོག་མའི་ཚོགས་མི་གཅིག་དང་གྲོས་ཚོགས་གོང་མའི་ཚོགས་མི་གཅིག་གིས་དེ་དགག་བྱ་ཡོད་དེ་བསྐྱར་དུ་གཅིག་བསམ་བློ་བཏང་དགོས་ཟེར་གལ་ཏེ་དེ་འདྲ་བྱུང་བ་ཡིན་ན། ཨ་ནི་གྲོས་ཚོགས་གཉིས་ཡང་ཟུར་དུ་ཚོགས་བྱས་ཨ་ནི་མང་མོས་ཐག་གཅོད་བྱེད་ཡ་ཅིག་ཡོད་རེད། ཁོས་ད་ལྟའི་འགྲོ་སྟངས་དེ་བྱས་པ་ཡིན་ན་ཕལ་ཆེར་ད་རྙོག་དྲ་ཆེ་ད་རྩ་བ་ཉིད་ནས་ཡོང་གི་མ་རེད། ཡིན་ནའི་གཅིག་བྱས་ན་ལས་ཀ་བྱེད་ཕྱོགས་སྐོར་འགྱངས་ཤས་ཏོག་ཙམ་ཡོང་སྲིད་པ་རེད་ཟེར་གྱི་འདུག། ལགས་སོ། དེ་ནས་སྐུ་ངོ་ད་ གཅིག་དེ་ད་ལྟ་འོས་འདེམས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་ད་ལྟ་ང་ཚོའི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་ངོས་ནས་དྲང་སྙོམས་བྱུང་མ་སོང་། ཨ་ནི་དམངས་གཙོ་ཚོགས་པ་དང་ཨ་ནི་ད་ལྟ་འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་གྱི་ཕྱོགས་ནས་འོས་ཤོག་ད་རྐུ་འཁྱེར་བྱེད་ཡ་ལ་སོགས་པ་གི་དེ་འདྲའི་གི་སྐྱོན་འཛུགས་བྱས་བྱས་ད་ལྟ་ཁྲིམས་ཁང་མང་པོ་གི་ནང་ལ་གཏུགས་རེད་བ། ད་ཡིན་ན་ཡང་བརྒྱུད་ལམ་ཁག་ལ་ཐོན་པ་དང་ཡིག་ཆ་ཁག་ལ་བལྟས་པ་ཡིན་ན། ད་སྤྱིར་བཏང་མངའ་སྡེ་སོ་སོ་གི་ཁྲིམས་ཁང་ཆེས་མཐོའི་ཁྲིམས་ཁང་གང་ཡིན་ན་ཡང་ཕལ་ཆེ་ཤོས་ཀྱིས་འདི་དེ་ད་ལྟ་གི་ད་ཁྲིམས་བཤེར་ལབ་དགོས་རེད་བ། དེ་གྱོད་དོན་དེ་ངོས་ལེན་བྱས་མི་འདུག་བ། དང་ལེན་བྱས་མི་འདུག་བ། འདི་རྒྱུ་མཚན་ག་རེ་ལ་ཐུག་ཡོད་རེད། སྤྱིར་བཏང་བརྒྱུད་ལམ་ཁག་ལ་གླེང་སློང་ཤུགས་ཆེན་པོ་བྱུང་གི་འདུག་ཨང་། ལགས་རེད། ད་དེ་དེ་རེད་འདུག་ཨ། སྲིད་འཛིན་ཊམ་ཁོ་རང་བྱས། ཨ་ནི་དེ་ནས་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་མང་པོ། དེའི་ནང་ནས་འོས་བསྡུའི་ལས་འགུལ་བྱེད་མཁན་མི་སྣ་མང་པོ་ཅིག་གིས་ཨ་ནི་ས་གནས་ཁག་མང་པོ་ལ་གྲངས་འབོར་འོས་ཀྱི་གྲངས་ཀ་དེ་ཡག་པོ་བརྒྱབ་མ་སོང་། ལྷག་པར་དུ་སྲིད་འཛིན་ཊམ་ལ་འོས་ཉེ་པོ་ཡོད་ས་མངའ་སྡེ་བཞི་ཞིག་ལ་ཨ་ནི་རྒྱུན་ནས་དྲང་པོ་བྱུང་མ་སོང་། འོས་རྫུན་མ་མང་པོ་བླུགས་སོང་། ནོར་འཁྲུལ་མང་པོ་བཏང་སོང་། ལྐོག་གི་ལས་ཀ་དེ་འདྲ་མང་པོ་བྱས་སོང་བྱས་བྱས། སྤྱི་བཏང་དྲིལ་བསྒྲགས་ནང་ལ་ཤུགས་ཆེན་པོ་བྱུང་བ་རེད། ཤུགས་ཆེན་པོ་བྱུང་བས་མ་ཚད་ཅིག་གསར་ཤོག་ཁག་རེད། ཨ་ནི་དྲ་རྒྱའི་སྒང་ལ་རེད། སྐྱོན་བརྗོད་ཤུགས་ཆེན་པོ། ད་ཡིན་ནའི་དེ་ཚོ་མང་ཚོགས་ཀྱིས་སྐྱོན་བརྗོད་བྱས་པ་འགྲིག་གི་མ་རེད། མཐའ་མ་ཁོ་འགྱུར་བ་ཅིག་དགོས་ཀྱི་ཡོད་ན་ད་དེ་ཁྲིམས་རང་ཐུག་དགོས་ཀྱི་རེད། དེ་འདྲ་ཡིན་ཙང་སྲིད་འཛིན་ཊམ་གྱི་ཕྱོགས་གཏོགས་ནས་ཁ་མཆུ་ཁག་50བརྒྱབ་འདུག་ཨ། རེད། ཁ་མཆུ་ཁག་50བརྒྱབ་བྱས། ཁ་མཆུ་གཅིག་ལ་དོན་དག་ཆུང་ཆུང་ཅིག་ཐོག་ལ་བསམ་ཤེས་བྱེད་ཡག་འདུག་ལབ་པ་མ་གཞི་ཕལ་ཆེར་ཝིན་སི་ཀོན་སིན་ལ་དེ་ཡིན་ས་རེད་བ། ཝིན་སི་ཀོན་སིན་མངའ་སྡེའི་ནང་། འདི་དོན་དག་ཆུང་ཆུང་ཅིག་སྒང་རེད་མ་གཞི་ཁ་མཆུ་གཞན་པ་ཚང་མ་མངའ་སྡེ་སོ་སོའི་ཁྲིམས་ཁང་ནས་རྩིས་མེད་བཏང་ཤག་ཨ་ནི་རྩིས་མེད་བཏང་དགོས་ཡ་རྒྱུ་མཚན་གཙོ་བོ་དེ་འདི་རེད་འདུག་ཨ། ཁ་མཆུ་བརྒྱབ་པ་ཡིན་ནའི་ཁ་མཆུ་བརྒྱབ་ཡག་ལ་གཞི་ཡོད་པ་ཅིག་བསྟན་དགོས་ཀྱི་ཡོད་པ་འདྲ། དཔེར་ན་ནོར་འཁྲུལ་བཏང་ཤག་ཟེར་ན་ཚེས་པ་འདི་འདྲའི་ནོར་འཁྲུལ་འདི་འདྲའི་ཅིག་བཏང་ཤག་ཟེར་ཡག་ད་ཁུངས་སྐྱེལ་ར་སྤྲོད་100%མེད་ནའི་ཁུངས་དག་པོ་ཅིག་བཤད་ཐུབ་ཅིག་དགོས་ཀྱི་ཡོད་པ་འདྲ། ཁོ་འདི་འདྲ་ཡིན་ཙང་དྲིལ་བསྒྲགས་ནང་ལ་དྲང་པོ་བྱུང་མ་སོང་། མ་བི་མང་པོ་བྱུང་སོང་ཟེར་ལབ་པ་རེད་དེ། ཁྲིམས་ཁང་ལ་སྐྱེལ་དུས་ཡིན་གཅིག་མིན་གཅིག་ཡིག་ཐོག་ལ་གསལ་པོ་བྱས་བཀོད་དགོས་ཀྱི་འདུག་ཨ། ཁོས་ཁྲིམས་ཁང་ལ་ཁ་མཆུ་དེ་ཚོའི་ནང་ལ་ཡིག་ཐོག་ལ་གསལ་པོ་གཅིག་ཀྱང་བཀོད་ཐུབ་མི་འདུག་ཨ་ནི་དེ་མ་བཀོད་དུས་ཁྲིམས་ཁང་ཚོས་ཁྱེད་ཚོ་ཁ་མཆུ་དེ་གཞི་རྟེན་ཁྱོན་ནས་མི་འདུག་ཞེས་མར་གཡུག་པ་རེད་ཤག་ཨ་ནི་ཁ་མཆུའི་ནང་བཀོད་མ་ཐུབ་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ད་ཁྲིམས་རྩོད་པ་གཅིག་གིས་ཕྱི་ལོགས་ལ་དྲིལ་བསྒྲགས་ད་ནོར་འཁྲུལ་བྱས་སོང་། རྐུ་མ་བརྐུས་སོང་ག་རེ་ལབ་ཡིན་ནའི་དེ་ཕྱི་ལོགས་ལ་སྤྱི་བཏང་གཏམ་བཤད་རང་རེད། ཁྲིམས་ཁང་ལ་ཁ་མཆུ་བརྒྱབ་དུས་ཡིག་ཐོག་ལ་མར་སྤྲད་དགོས་འདུག་ཨ། བདེན་དཔང་ཡིག་ཐོག་ལ་སྤྲད། འོ་ཡིག་ཐོག་ལ་སྤྲད་དུས་དངོས་གནས་ཁུངས་དག་པོ་ཅིག་དང་རྒྱུ་མཚན་ཡོད་ཅིག་མ་བཤད་ན། ཁྲིམས་རྩོད་པ་ཁོ་རང་ལ་ནག་ཉེས་ཆེན་པོ་ཕོག་ཡག་འདི་འདུག་ཨ། ཁོས་འདི་འདྲ་ཡིན་ཙང་ད་རེས་སྲིད་འཛིན་ཊམ་གྱི་ཕྱོགས་གཏོགས་ཀྱིས་ཁ་མཆུ་ཁག་ད་50བརྒྱབ་འདུག་སྟེ། ཧ་ལམ་ཚང་མ་རྩིས་མེད་བཏང་ཤག་དེ་རེད་རྒྱུ་མཚན་གཙོ་བོ། ལགས་སོ། དེ་ནས་ད་ལྟ་ང་ཚོ་ཨ་རིའི་དམངས་གཙོའི་ལམ་ལུགས་ཀྱི་ཁྲོད་ནས་ད་ལྟ་འོས་འདེམས་འཐུས་ཚོགས་ལ་ཡ་དེ་ལ་ད་སྔོན་མ་ཡིན་ན་འདི་འདྲའི་འོས་འདེམས་འཐུས་ཚོགས་ལ་ཡ་དེའི་སྐོར་ལ་གླེང་སློང་ཤུགས་ཆེན་པོ་ཕལ་ཆེར་བྱུང་མྱོང་ཡོད་ས་མ་རེད། ད་འདས་པའི་ད་ལྟ་སྲིད་འཛིན་འོས་འདེམས་ཀྱི་སྐབས་དང་ཨ་ནི་ད་ལྟ་གི་འོས་འདེམས་ཀྱི་སྐབས་ལ་ཨ་ནི་འདི་འོས་འདེམས་འཐུས་ཚོགས་དེའི་སྐོར་ལ་ཨ་ནི་སྤྱི་ཚོགས་ནང་ལ་གླེང་སློང་ཤུགས་ཆེན་པོ་བྱུང་ཡ་དང་ཨ་ནི་ཅིག་དེ་ད་མི་མང་གི་འོས་ཤོག་བླུགས་པ་གང་ཞིག་ལ་ཡ་མཐའ་མ་ཁོ་ཚོ་ལ་འོས་འདེམས་འཐུས་ཚོགས་ལ་དབང་ཚད་ཆེན་པོ་ཡོད་པ་འདི་ཚོ་སྒང་ལ་དེ་ཐོབ་ཡ་གི་ཉེན་ཁ་ལབ་དགོས་རེད་བ། འདི་རེད་འདི་རེད། དེ་ཕལ་ཆེར་གླེང་སློང་ཤུགས་ཆེན་པོ་བྱུང་གི་འདུག་ཨ་ནི་སྐུ་ངོ་ད་ལྟ་འོས་འདེམས་འཐུས་ཚོགས་ལ་ཡ་དེ་ག་འདྲས་སེ་བྱུང་རེད། དེ་ལ་འདི་འདྲའི་དབང་ཚད་ཆེན་པོ་ག་འདྲས་སེ་བྱུང་རེད། འདི་རེད། ད་འདི་དེ་རེད་འདུག་ཨ། ཨ་མི་རི་ཀའི་ནང་ལ་ད་སྤྱི་བཏང་སྲིད་འཛིན་གྱི་འོས་གཡུག་དུས་མི་མང་སོ་སོ་སོ་འོས་གཡུག་དགོས་རེད་བ། དྲང་པོ་བྱས་བྱས། ཨ་ནི་མང་མོས་ཀྱི་གྲངས་ཀ་ག་པར་སླེབས་ཡོད་མེད་དེ་གལ་ཆེན་པོ་བརྩི་དགོས་རེད། ཡིན་ནའི་ཨ་མི་རི་ཀའི་རྩ་ཁྲིམས་ཀྱི་འགྲོ་སྟངས་ལ་ད་མཐའ་མའི་སྲིད་འཛིན་འོས་འདེམས་བྱེད་ཡག་དེ་མངའ་སྡེ་སོ་སོ་ལ་མི་འབོར་ལ་གཞི་བཞག་བྱས་འོས་འཕེན་མཁན་གྱི་ཚོགས་ཆུང་རེ་བཙུགས་དགོས་རེད། ཨ་ནི་ཚོགས་ཆུང་འདི་གྲངས་ཀ་དེ་གཞི་བཞག་ས་དེ་མངའ་སྡེ་སོ་སོའི་མི་འབོར་ཆ་ནས་འགྲོ་གི་འདུག་ཨ། མི་འབོར་ཆ་ནས་འགྲོ་དུས་དཔེར་ན་མངའ་སྡེ་ཆུང་ཆུང་ཅིག་ལ་མི་འབུམ་ལྔ་དྲུག་ཅིག་ལ་མེད་ན། གྲོས་ཚོགས་འཐུས་མི་གཅིག་གྲོས་ཚོགས་འོག་མའི་འཐུས་མི་གཅིག་དང་གྲོས་ཚོགས་གོང་མའི་འཐུས་མི་གཉིས་ དེའི་གྲངས་འབོར་རྩིས་གཞི་ཅིག་གྲངས་ཀ་གསུམ་རག་གི་ཡོད་རེད། ཨ་ནི་མངའ་སྡེ་ཆེ་འདི་འདྲས་དཔེར་ན་ཀ་ལི་ཧྥོར་ནི་ཡ་ཟེར་ཡ་ཅིག་མངའ་སྡེ་དེ་མི་འབོར་སྐོར་ས་ཡ་40་ཙམ་འགྲོ་ཡོད་རེད། དེ་བྱེད་དུས་འོས་འཕངས་ཀྱི་ཚོགས་ཆུང་འདི་ནང་ལ་མི་50་ང་གྲངས་ཅིག་སླེབས་ཡོད་རེད། ཁོས་འདི་ཡོང་དགོས་ཡ་རྒྱུ་མཚན་འདི་རྒྱལ་རབས་ཁོ་རང་ཚོའི་ལོ་རྒྱུས་བཤད་ཡག་འདི་རེད་འདུག་ཨ། རྩ་བའི་ཨ་མི་རི་ཀ་འདི་དམངས་གཙོའི་མདུན་ལམ་བྱས་བྱས་མི་རེ་རེ་གི་འོས་འཕང་ཡག་དེ་རྩ་ཆེན་པོ་ཡིན་ཟེར་བྱས་ཐོབ་ཐང་དེ་ཆ་ཚང་སྤྲད། ཨ་ནི་མངའ་སྡེ་རེ་རེ་ནང་ལ་ད་ཆབ་སྲིད་ཚོགས་པ་སུ་ལ་འོས་མང་ང་ཡོད་པ་དེ། ཨ་ནི་ཆབ་སྲིད་ཚོགས་པ་རེ་རེ་ལ་འོས་བསྡུའི་གྲངས་ཀ་རེ་སྤྲད་ཀྱི་འདུག་ཨ། སོ་སོ་མངའ་སྡེ་ལ་དཔག་པའི། དཔེར་ན་ཀ་ལི་ཧྥོར་ནི་ཡ་ད་ལྟ་ཞུས་པ་ནང་བཞིན་རེད། སྤྱི་མཐུན་ཚོགས་པ་ལ་མི་50་ང་གྲངས་བྱས། དམངས་གཙོ་ཚོགས་པ་ལ་མི་50་ང་གྲངས། ཨ་ནི་དམངས་གཙོ་ཚོགས་པ་དེ་ཐོབ་ཡོད་ཙང་ཨ་ནི་དམངས་གཙོ་ཚོགས་པའི་མི་50་ང་གྲངས་དེ་འཛོམས། ཨ་ནི་ཁོང་ཚོས་ཁ་སང་གཟའ་ཟླ་བ་ཉི་མ་དེ་ད་ཁྲིམས་ཐོག་ནས་ང་ཚོའི་འོས་དེ་མི་50་ང་གྲངས་འདི་ཨ་ནི་སྲིད་འཛིན་གཞོན་པ་བྷའི་ཌེན་ནི་ཡིན་ཟེར་འདུག་གཏན་འབེབས་བྱེད་དགོས་རེད། ཁོས་ད་འདི་ང་ཚོས་ངང་སྒུག་ཏོག་ཙམ་འཐོམ་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་མི་རི་ཀའི་རྩ་ཁྲིམས་བཟོས་དུས་ད་ཅི་ཞུས་པ་ནང་བཞིན་རེད། མི་རེ་རེ་གི་འོས་དེ་རྩ་ཆེན་པོ་ཡིན་པ་དེ་ངོས་འཛིན་བྱས། ཡིན་ནའི་མཐའ་མ་འོས་བདམས་ཡག་དེ་མངའ་སྡེ་རེ་རེ་ནང་ལ་ད་མི་མང་སོ་སོ་སོས་བདམས་ན་ཏོག་ཙམ་མཚམས་མཚམས་ལ་ཁ་ཕྱོགས་ནོར་བྱས་ནོར་འཁྲུལ་ཡོང་སྲིད་པ་རེད། དེ་འདྲ་ཡིན་ཙང་མངའ་སྡེ་སོ་སོའི་ནང་ལ་འོས་བསྡུའི་ཚོགས་ཆུང་དེ་ཡར་བདམས་དུས་མངའ་སྡེའི་ནང་ལ་མི་ཚོས་སྤྱི་བཏང་བརྩི་འཇོག་ཡོད་པ། དེ་མེད་ན་མཐོང་ཡོད་པ། དེ་མེད་ན་ཉམས་མྱོང་ཡོད་པ། དེ་འདྲས་ཨ་ནི་ཚོགས་པ་སོ་སོས་སྔོན་ནས་བདམས་ན་ཡག་པོ་འདུག་ཟེར་བྱས། ཨ་ནི་ཡིད་ཆེས་ཡོད་པའི་ད་མི་མང་པོ་ཅིག་འདུག་བདམས་ཀྱི་ཡོད་པའི་ཁུལ་རེད། ལགས་སོ། ང་དེའི་བར་ལ་དྲི་བ་གཅིག་དེ་ད་ལྟ་འོས་འདེམས་འཐུས་ཚོགས་ནང་ལ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གི་འཐུས་མི་གཉིས་ཆ་གིས་གྲུབ་ཡོད་པ་རེད་བ། རེད་རེད། ད་ཚོགས་པ་རེ་རེ་ལ་མི་གྲངས་འབོར་གཅིག་པ་བྱས་བྱས་སྔོན་ནས་བདམས་མི་དེ་ཚོ་བཞག་ཨ་ནི་ཚོགས་པ་སུ་མང་མོས་ཀྱི་འོས་བསྡུ་བྱུང་བ་དེ་ཨ་ནི་ཐོབ་ཐང་ཆ་ཚང་དེ་སྤྲད་ཡོད་པ་རེད། རེད། ཚོགས་པ་དེའི་འོས་འདེམས་འཐུས་ཚོགས་ནང་གི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གི་ནང་གི་སུ་ལ་རྒྱལ་ཁ་ཐོབ་ན་ཨ་ནི་མངའ་སྡེ་དེའི་ནང་གི་འོས་འདེམས་འཐུས་ཚོགས་ལ་ཡོད་པའི་འོས་ཤོག་གི་གྲངས་ཀ་དེ་ཧྲིལ་བོ་ཨ་ནི་རྒྱལ་ཁ་ཐོབ་གི་ཡོད་རེད་བ། ཏག་ཏག་རེད། ད་ག་རང་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་སྐུ་ངོ་སྒང་ནས་གསུངས་སོང་། ད་ད་ལྟ་ཡིན་ན་ང་ཚོ་འདི་འོས་འདེམས་བྱེད་ཡག་གི་ལམ་སྲོལ་ཅིག་ཡོད་རེད་བ། དེ་ད་དུས་རབས་དང་མཐུན་པ་གི་ཐོག་ནས་འགྱུར་བ་མང་པོ་ཅིག་ཡོང་གི་ཡོད་རེད། ད་འོས་ཤོག་འཕེན་དུས་སྐབས་ལ་སྦྲག་ཐོག་དང་ཨ་ནི་དེ་འདྲའི་ཨ་ནི་གྲངས་བཤེར་བྱེད་དུས་ད་ད་ལྟ་བརྡ་འཕྲིན་དང་འདི་ཚོ་གི་དེ་རྩིས་འཁོར་དང་འདི་ཚོ་བེད་སྤྱོད་བཏང་ཡ་ད་དེ་འདྲའི་བྱུང་གི་ཡོད་རེད། ད་སྔོན་མ་ད་ལྟ་ཨ་མི་རི་ཀ་གི་ནང་གི་འོས་འདེམས་འཐུས་ཚོགས་ལ་ཡ་འདི་ང་ཚོ་ཉེ་བའི་ལོ་རྒྱུས་ད་ལོ་400་500་གི་ནང་ལ་ད་དམངས་གཙོའི་ལམ་ལུགས་དམིགས་བསལ་བ་འདི་ཨ་རི་གཅིག་པོ་གི་བེད་སྤྱོད་བཏང་འདུག་ཨ། ད་ཡིན་ན་དེའི་སྐབས་དེ་ལ་མི་མང་གི་གོ་རྟོགས་དང་ཨ་ནི་དེ་འདྲའི་མང་པོ་ཅིག་བསམ་བློ་བཏང་བྱས་ཨ་རིའི་རྩ་ཁྲིམས་བཟོ་མཁན་གི་མེས་པོ་གོང་མ་དེ་ཚོ་གི་འོས་འདེམས་འཐུས་ཚོགས་ལ་ཡ་ཅིག་ད་ཕྱོགས་གཉིས་ཆ་ལྟ་ཚུལ་གཉིས་བྱུང་རྒྱུ་གི་ནང་གི་གྲོས་བསྡུར་བྱས་བྱས་འགྲིག་འཇགས་བྱས་བྱས་ད་འདི་བཟོ་རེད་བ། ད་ཡིན་ན་ད་ལྟ་མིའི་ཤེས་རིག་གོང་འཕེལ་འགྲོ་གི་ཡོད་རེད། འོས་བསྡུ་གི་ལམ་སྲོལ་དང་ད་གྲངས་བཤེར་དང་དེ་འདྲའི་གི་ཐབས་ལམ་འགྱུར་བ་འགྲོ་གི་ཡོད་རེད། འདི་འདྲའི་སྐབས་ལ་ དེ་རེད་དེ་རེད། འོས་འདེམས་འཐུས་ཚོགས་འདི་ཅིག་དབང་ཚད་ཆེ་དྲགས་ཤག་འདུག་འདི་འགྱུར་བ་གཏོང་དགོས་འདུག་ཟེར་ཡ་དེ་འདྲའི་གི་གླེང་སློང་ཡོང་གི་ཡོད་རེད་པས། ཡང་ན་ཡོང་སྲིད་གི་རེད་པས། ལགས་རེད་རེད། འདིའི་སྐོར་ད་ལྟ་གསུངས་པ་ནང་བཞིན་གླེང་སློང་མང་པོ་ཡོང་གི་ཡོད་རེད། ཨ་ནི་གླེང་སློང་ཡོང་དགོས་ཡ་རྒྱུ་མཚན་རུ་ཞུས་པ་ཡིན་ན་ད་མགྱོགས་པོ་ཞུས་པ་ཡིན་ན། དཔེར་ན། སྔོན་མ་སྲིད་འཛིན་བུ་ཤ་གཞོན་པ་སྲིད་འཛིན་འོས་ཐོབ་དུས། མང་མོས་ཀྱི་འོས་འདི་ཨལ་གོར་ཟེར་མཁན་ཁོ་རང་རག་འདུག་ཨ། ཡིན་ནའི་ད་ལྟ་འོས་བསྡུ་ལྷན་ཁང་གི་གྲངས་འབོར་འདི་ཨ་ནི་མཐའ་མར་ཕློ་རི་ཌ་ཟེར་ཡ་མངའ་སྡེ་དེའི་ནང་ལ་ཐོབ་ཤོར་བྱུང་བྱས་ཨ་ནི་སྲིད་འཛིན་བུ་ཤ་ཐོབ་པ་རེད་པ། རེད། ཁོ་དེ་འདྲ་ཡིན་ཙང་དེ་དུས་ནས་ད་མི་མང་མང་ཆེ་གིས་ཨལ་གོར་ལ་འོས་གཡུགས་པ་རེད་དེ། ཨ་ནི་སྲིད་འཛིན་འདི་བུ་ཤ་ལ་ཐོབ་ཤག་ད་འདི་འགྲིག་མི་འདུག་གླེང་སློང་བྱུང་བ་རེད། ད་ག་ནང་བཞིན་2016་ལ་ད་ལྟ་སྲིད་འཛིན་ཊམ་འོས་འདེམས་ཐོབ་པའི་སྐབས་དེ། སྲིད་འཛིན་ཊམ་ལ་མངའ་སྡེའི་ད་ལྟ་འོས་བསྡུའི་གྲངས་ཀ་དེ་མང་ང་བྱས་བྱས་ད་ཁོ་རང་སྲིད་འཛིན་རག་པ་རེད་བ། ཡིན་ནའི་སྤྱི་ཡོངས་མི་མང་གི་འོས་ཀྱི་གྲངས་ཀ་དེ་ལྟ་དུས། ས་ཡ་3་ནས་4་རེ་གཅིག་བར་ལ་ཧི་ལ་རི་ཁི་ལིན་ཊོན་ལ་མང་ང་ཐོབ་འདུག་ཨ། མི་མང་གི་གྲངས་འབོར་དེ་མི་མང་གི་ མི་འབོར་གྲངས་འབོར་དེ། ཁོ་འདི་འདྲ་ཡིན་ཙང་ད་དེ་མི་མང་གྲངས་ཀ་དེ་མི་མང་རྩ་ཆེན་པོ་ཡིན་ན་ད་མི་མང་གི་གྲངས་ཀ་དེ་གཅིག་པོ་བརྩིས་མ་གཞི་དེ་འོས་བསྡུ་ལྷན་ཁང་གི་གྲངས་ཀ་ཟེར་དེ་ད་བརྩི་རྒྱུ་མི་འདུག་ཟེར་བྱས་ བགྲོ་གླེང་མང་པོ་ཡོང་གི་ཡོད་རེད། འགྱུར་བ་གཏང་དགོས་རེད་ཟེར་མཁན་མང་པོ་ཡོད་རེད། ཁོས་གཅིག་བྱས་ན་བགྲོ་གླེང་འདི་འདྲ་རིམ་པས་རིམ་པས་འགྱུར་བ་འགྲོ་སྲིད་པ་རེད་དེ། ལམ་སང་འགྱུར་བ་འགྲོ་ཡ་གི་གཞི་ཅིག་མེད་པ་འདྲ། འགྱུར་བ་འགྲོ་ཡ་མེད་པའི་རྒྱུ་མཚན་གཙོ་བོ་གཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་མི་རི་ཀའི་རྒྱལ་ཁབ་ཐོག་མར་ཆགས་དུས་ད་མངའ་སྡེ་13ཞིག་གིས་ད་ཡར་མཉམ་རུབ་བྱས་བྱས་པ་རེད་བ། དེ་དུས་བྱེད་དུས་མངའ་སྡེ་ཁ་ཤས་དེ་དུས་ནས་ད་མི་འབོར་ཆེ་ཡོད་རེད། དཔེར་ན་ནིའུ་ཡོག་དང་བོ་སི་ཊོན་ཁུལ། མེ་ས་ཆུ་སེ་ཊི་དེ་ཚོ། ཨ་ནི་མངའ་སྡེ་ཆུང་བ་ཁ་ཤས་ལ་མི་འབོར་ཆུང་ཆུང་ཡོད་རེད། ཁོ་དེ་འདྲས་ཡིན་ཙང་གྲོས་ཚོགས་འོས་མི་དང་ཨ་ནི་ཐོབ་ཐང་སྐོར་རྩོད་ལེན་བྱེད་དུས། ནང་ཁུལ་རྩོད་ལེན་བྱེད་དུས་ག་དུས་ཡིན་ནའི་མི་འབོར་ཆེ་དེ་དབང་ཆ་ཆེ་རང་བཞིན་གྱིས་སླེབས་ཀྱི་ཡོད་རེད་པ། དེ་འདྲས་ཡིན་ཙང་མངའ་སྡེ་ཆུང་བ་ཚོ་མཉམ་རུབ་བྱེད་དུས་ད་ང་ཚོ་སྤྱིར་བཏང་མི་མང་གི་མི་འབོར་ཆ་ནས་ཨ་ནི་ཐོབ་ཐང་འདྲ་མཉམ་རྩོད་ཡ་དེ་འགྲིག་གི་འདུག་ཡིན་ནའི་མངའ་སྡེ་སོ་སོའི་ཐོབ་ཐང་དེ་ཨ་ནི་འདྲ་མཉམ་དགོས་ཀྱི་འདུག་ཁོས་དེ་འདྲས་ཡིན་ཙང་ད་དེ་དུས་ནས་བྱས་བྱས་འགོ་བཙུགས་བྱས་ད་ལྟ་ཨ་མི་རི་ཀའི་མངའ་སྡེ་ཆུང་ཆུང་ཅིག་ད་ཨ་ཡོ་ཝ་ཟེར་ཡ་དེ་ཚོ་ལ་མི་འབོར་གཅིག་བྱས་ན་འབུམ་ལྔ་དྲུག་ལྷག་ཡོད་མ་རེད་དེ། གྲོས་ཚོགས་འོག་མའི་འཐུས་མི་གཅིག་གྲོས་ཚོགས་གོང་མའི་འཐུས་མི་གཉིས། ད་ཀ་ལི་ཧྥོར་ནི་ཡ་དང་ནིའུ་ཡོག་མངའ་སྡེ་དེ་ཚོའི་ནང་ལ་མི་ས་ཡ་40ཙམ་ཡོད་རེད་དེ། གྲོས་ཚོགས་གོང་མའི་ནང་ལ་འདྲ་འདྲ་འཐུས་མི་གཉིས་མ་ཞིག་ཡོད་མ་རེད། ཁོས་འདི་ཡང་ཁ་ཅིག་གིས་རྩ་ཆེན་པོ་ཞེ་དྲག་རེད་ཟེར་གྱི་ཡོད་རེད། ག་རེ་བྱས་ཟེར་ན། དམངས་གཙོའི་ལམ་སྲོལ། དམངས་གཙོའི་ལྟ་བ་འདི་ཡིན་གཅིག་མིན་གཅིག་མི་འབོར་ཆེ་གི་ཨ་ནི་དབང་ཤུགས་བྱེད་ཡག་དེ་མ་རེད། གྲངས་ཉུང་གི་ཐོབ་ཐང་དེ་ལ་སྲུང་བརྩི་བྱེད་དགོས་རེད། དེ་འདྲ་ཡིན་ཙང་ད་ལྟ་འོས་བསྡུ་ལྷན་ཁང་ཟེར་ཡ་མངའ་སྡེ་རེ་རེ་ཡོད་པ་དེ་ག་དུས་ཡིན་ནའི་གྲངས་ཉུང་གི་ནུས་པ་དེ་མ་ཉམས་པ་ཞིག་བྱེད་དགོས་རེད་ཟེར། ཁོ་དེ་ལས་ཡང་དགེ་མཚན་མང་པོ་བཤད་ཡ་ཡོད་རེད། ལགས་སོ། ལགས་སོ་སྐུ་ངོ། དེ་ནས་ད་ང་ཚོ་སྤྱིར་བཏང་ད་ལོ་གི་ད་ལྟ་འོས་བསྡུའི་བརྒྱུད་རིམ་གྱི་ཁྲོད་ནས་ད་དབྱེ་ཞིབ་པ་ཡིན་ན་འདྲ། ཨ་ནི་དཔྱད་བརྗོད་ཀྱི་རྩོམ་ཡིག་ཡིན་ན་འདྲ། ཉམས་ཞིབ་ཁང་དེ་འདྲ་ཡིན་ན་འདྲ། ཕྱོགས་མང་པོ་ཅིག་ལ་ལྟ་ཡོང་དུས་སྐབས་ལ་ད་ཨ་མི་རི་ཀ་འདི་སྤྱིར་བཏང་མི་རིགས་གཅིག་པ་ཡང་ན་སྐད་ཡིག་གཅིག་པ་ཡང་ན་ཆོས་ལུགས་གཅིག་པ་དེ་འདྲའི་གི་གྲུབ་ཡོད་རྒྱུ་གི་རྒྱལ་ཁབ་ཅིག་མ་ཡིན་པ་བྱས། ད་འདི་རྩ་ཁྲིམས། ད་འགྲོ་བ་མིའི་ཡོངས་ཁྱབ་ཀྱི་ད་ལྟ་རིན་ཐང་ལྟ་ཚུལ་ནང་བཞིན་དམངས་གཙོ་དང་རང་དབང་འདྲ་མཉམ་འདི་ཚོ་གཞི་རྩ་བཞག་ཡོད་རྒྱུ་གི་རྩ་ཁྲིམས་འདི་གཅིག་པོ་གི་ཆེད་དུ་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་ད་མི་རིགས་དང་ཨ་ནི་རིག་གཞུང་ཆོས་ལུགས་ཀྱི་ཁྱབ་ཁོངས་མ་འདྲ་བ་མི་ཚང་མ་མཉམ་དུ་འདུག་ཐུབ་ཀྱི་ཡོད་རེད་བ། ད་ད་ལྟ་འདི་འདྲའི་རྩ་ཁྲིམས་འདི་ལ་འགྱུར་བ་གཏོང་དགོས་ཡ་གི་སྐད་ཆ་འདི་འདྲའི་བྱུང་དུས་སྐབས་ལ་སྤྱིར་བཏང་ཨ་རིའི་རྒྱལ་ཁབ་ཟེར་ཡ་འདི་ལ་ཉེན་ཁ་ལབ་ན་འདྲ། འདི་འདྲའི་གི་སྒང་ལ་ཅིག་བློ་འཚབ་བྱེད་མཁན་དེ་འདྲའི་སྐད་ཆ་ཡང་འདུག་རེད་བ། སྐུ་ངོ་དེའི་སྒང་ལ་ག་འདྲ་དགོངས་ཀྱི་འདུག་འདི་རེད་ལ་རེད། ད་འདི་དངོས་གནས་རེད། ཡང་འདི་ད་འདས་པའི་ལོ་15་20ནང་ལ་འགྱུར་བ་གསར་པའི་བཟོ་ཅིག་རེད། དེ་སྔོན་ད་སྤྱིར་བཏང་ཨ་མི་རི་ཀའི་ལུང་པ་དེ་རང་དབང་དང་ཁྲིམས་ལྡན་པའི་ལུང་པ་ཅིག་ཡིན་ཟེར་གྱི་ཡོད་རེད་བ། ཁོས་དེ་འདྲ་ཡིན་ཙང་འོས་བསྡུའི་ལས་འགུལ་སྐབས་ལ་ཨ་ནི་ཕྱོགས་གཅིག་ལ་མང་མོས་ཤིག་ཐོབ་པ་ཡིན་ན། ཨ་ནི་ཁོ་གསལ་པོ་ཡིན་ན་ལམ་སང་ཕམ་མཁན་དེ་ངོས་ལེན་བྱས། ཨ་ནི་ཐོབ་མཁན་དེ་ལ་དགའ་བསུ་ཞུས་ཏེ་མགྱོགས་པོ་མགྱོགས་པོ་བྱེད་ཀྱི་ཡོད་རེད། དཔེར་ན་སྲིད་འཛིན་གྱི་འོས་བསྡུ་ཞིག་ལྟ་ཡིན་ན། འོས་འཕངས་པའི་དགོང་དག་ད་ག་གསར་འགོད་ལས་ཁུངས་ཁག་ཚོས་ཕལ་ཆེར་ད་མི་འདི་ཐོབ་རེད་ལབ་ཡིན་ན། ཨ་ནི་གཞན་པ་འདིས་ངོས་ལེན་བྱས་བྱས་དགའ་བསུ་ཞུས། ཨ་ནི་ཐོབ་མཁན་དེ་ང་ཐོབ་སོང་ཞེས་བྱས་ཐུགས་རྗེ་ཆེ་ཞུས་བྱས་འདུག་སེ་འགྲོ་གི་ཡོད་རེད། ད་ཉེ་བའི་ཆར་ལ་གནས་ཚུལ་ཁ་ཤས་ཤིག་ལམ་སང་ཐག་གཅོད་མ་བྱུང་བའི་བཟོ་བྱུང་བ་རེད། ཨ་ནི་ད་རེས་ཀྱི་འོས་བསྡུ་དེ་ལས་སྲིད་འཛིན་གཞོན་པ་བྷའི་ཌེན་འོས་མང་ང་ཐོབ་པ་དང་གསར་འགོད་ཁག་ཚོས་ད་སྲིད་འཛིན་རང་གྲངས་པ་གཏོང་གི་འདུག་ཟེར་བྱས་ལབ་ནས་སྲིད་འཛིན་ཊྲམཕ་གྱིས་ད་ལྟ་བར་དུ་ངོས་ལེན་གནང་ཡོད་མ་རེད། ཁོས་འདི་ཨ་མི་རི་ཀའི་སྤྱི་ཚོགས་ནང་ད་འགྱུར་བ་གསར་པ་ཅིག་རེད། ཨ་ནི་ཆབ་སྲིད་ཚོགས་པ་བར་ལ་ཅིག་འཁོན་འཛིན་ཆེན་པོའི་རྣམ་འགྱུར་དེ་ད་ཤོག་ཁ་བརྩི་ཡག་གི་བསམ་བློ་དེ་ཤུགས་ཆེན་པོ་ཅིག་སླེབས་བྱས། གཅིག་བྱས་ན་ཨ་མི་རི་ཀའི་དམངས་གཙོའི་ལམ་སྲོལ་དེ་ལ་སྐྱོན་གྱི་རྣམ་པ་ཅིག་ཐོན་གྱི་འདུག་ཟེར་བྱས་མི་མང་པོ་ལ་སེམས་འཚབ་ཡོད་རེད། ད་དེ་ང་ཚོ་འགྲེལ་བཤད་ཞུས་པ་ཡིན་ན་བོད་པའི་ནང་ཁུལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལས་སྔར་དང་མི་འདྲ་ད་ལྟའི་དུས་ཚོད་དེ་ཡང་ཆོལ་ཁ་དང་ཆོས་ལུགས་སྐོར་སྐད་ཆ་ཏོག་ཙམ་མང་ང་འགྲོ་འདུག་ཨ། ཁོས་འདིའི་རིགས་དེ་ང་ཚོ་བོད་པའི་ནང་ལས་བསམ་ཤེས་ཡོད་པ་ཚོས་ག་རེ་ཟེར་བ་རེད་ཟེར་ན། ད་འདིའི་རིགས་དེ་མང་རུ་མང་རུ་ཕྱིན་ན་སྤྱི་པ་ལ་གནོད་ཡག་མ་གཞི་སུ་གཅིག་ལ་ཕན་ཡག་མི་འདུག་ཟེར་ཡག་འདིའི་བསམ་བློ་དེ་ཨ་མི་རི་ཀའི་ནང་ལས་ད་བསམ་ཚུལ་བཤད་མཁན་ཡོད་རེད། འདི་རེད། ལགས་སོ། ཨ་ནི་སྐུ་ངོ་དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཐུགས་རྗེ་ཆེ་གནང་། ལགས་ལགས། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།